རྒྱ་མི་གིས་གཏོར་བཤིག་བཏང་སོང་ཟེར་ནས་ང་རྟག་པར་བཤད་བསྡད་རེད་བ། དགོན་པ་6000་ཡན་གྱི་གཏོར་རེད་ཅི་བྱས་ཏེ། དགོན་པ་6000་གཏོར་ཡིན་ནའི་ཡར་ཡང་6000་བཟོ་ཐུབ་ཀྱི་རེད་ཁོ། འདམ་བག་དང་ས་ཕག་གི་བཟོ་ཡག་དེ་མར་གཏོར་ཐུབ་ཀྱི་རེད། ཡར་བཟོ་ཐུབ་ཀྱི་རེད། ད་སྔོན་གྱི་སྐྱེས་བུ་དམ་པ་ཚོའི་རྣམ་དཔྱོད་ཀྱི་རྩལ་གྲུབ་པའི་ཡིད་འཇོག་དེ་བྱས་ཏེ། འདྲ་བཤུས་གཅིག་མ་གཏོགས་མེད་པ་དེ་གཅིག་མི་འདྲ་ཐེབས་ཡིན་ན་ཁོ་བསུབ་མི་ཐུབ་པ་ཅིག་སླར་གསོ་མི་ཐུབ་པའི་གྱོང་ཆག་ཆེན་པོ་ཅིག་རེད་པ། སྐུ་འདྲ་གཏོར་ཡིན་ན་བསྐྱར་དུ་བཞེངས་ཆོག་གི་རེད། དགོན་པ་གཏོར་ཡིན་ན་བསྐྱར་དུ་བཟོ་ཆོག་གི་རེད། གྲྭ་པ་བསད་པ་ཡིན་ནའི་གྲྭ་པ་གསར་པ་བཟོ་ཆོག་གི་རེད། ད་གསུང་རབ་ཡིད་འཇོག་ཡོད་པ་ཅིག་གི་འདྲ་བཤུས་གཅིག་ལས་མེད་པ་ཅིག་མེད་པ་ཆགས་སོང་པ་ཡིན་ན་འདི་ཞེ་དྲག་གི་སླར་གསོ་མི་རུང་བའི་གྱོང་ཆག་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ལས་ང་ཚོ་སྐྱོབ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་བོད་ཀྱི་ནང་བཙན་དབང་གི་འོག་ལ་ཉམས་ཆག་ཕྱིན་པ་རེད། བཙན་བྱོལ་གྱི་ནང་ལ་རང་དབང་དང་དགའ་བཞིན་སྤྲོ་བཞིན་དུ་ཉམས་ཆག་བཏང་བཞག་པ་ཡིན་ན། ཁོ་རྒྱ་མི་ཕར་ལ་ཡ་གལ་བསྡད་མི་འདུག་བ། ད་གི་དེ་སྔོན་བཀའ་མོལ་གནང་མཁན་ཚོས་གསུངས་སོང་། བྱས་ཙང་ང་ཚོས་དགའ་བཞིན་སྤྲོ་བཞིན་དུ་ཉམས་ཆག་བཏང་ཡ་དེ། ད་རྒྱ་མི་གིས་ཉམས་ཆག་བཏང་བ་ལས། རྒྱ་མི་གིས་གཏོར་བཤིག་བཏང་བ་ལས། ཚབ་ར་བོ་དགའ་བཞིན་སྤྲོ་བཞིན་ཉམས་ཆག་བཏང་ཡ་དེ་ཚབ་གཅིག་རེད་བསམ་འདུག་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་དང་ནུས་པ་ཡོད་བཞིན་དུ་མ་བྱས་པ་དེ་ཨ་ནི་ཧ་ལམ་ཧ་ཅང་གི་མ་རབས་ཐ་ཆད་ཅིག་ཆགས་ཀྱི་ཡོད་པ་ཡིན། ཨ་ནི་དཔེ་མཛོད་འདིའི་བརྒྱུད་ནས་དེ་འདྲས་ཀྱི་གསུང་རབ་མང་པོ་ཞེ་པོ་ཅིག་གི་བདག་གཉེར་བྱེད་ཐུབ་པ་དང་། པར་སྐྲུན་བྱེད་ཐུབ་པ་དེ་བོད་ཀྱི་ཆོས་དང་རིག་གནས་ལེགས་བྱང་ཡོངས་སུ་རྫོགས་པ་ལ་རྒྱུན་རིང་པོའི་བར་དུ་འགྲོ་ཡག་དང་། བྱུང་རབས་ཀྱི་དོན་སྙིང་ལྡན་པའི་བྱ་བ་ཅིག་གི་ཆགས་ཡོད་པ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དཔེ་མཛོད་ཁང་གི་ཕྱག་ལས་གནང་མཁན་ཚང་མ་ལོག་ལ། དབུ་འཛིན་དགེ་བཤེས་ལགས་ཀྱིས་མཚོན་པའི་ཚང་མ་ལོག་ལ་ཡ། ཐུགས་རྗེ་ཆེ་ཞུ་ཡ་རྐྱང་རྐྱང་མེད། ག་རེ་ཟེར། ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། ཁྱེད་རང་ཚོས་ཉིན་རེ་ཉིན་རེ་གནང་བཞིན་པའི་ཕྱག་ལས་དེ། གངས་ཅན་སྐྱིད་གཤོངས་ནང་ལ་ཡོད་མཁན་གཞན་པ་ཚང་མ་ལོག་གི་ཕྱག་ལས་ལས་གལ་ཆེ་བ་ཞིག་ཡིན་པ་དེ་ངོས་ཤེས་པ་གནང་རོགས་གནང་། བཀའ་བློན་ཁྲི་པ་དང་བཀའ་བློན་ཚོས་ནོར་འཁྲུལ་ཁ་ཤས་ཕྱིན་པ་ཡིན་ནའི། གྲོས་ཚོགས་ནང་དྲིས་དྲིས་བྱེད་ཀྱི་རེད། ལན་རྒྱབ་རྒྱབ་བྱེད་ཀྱི་རེད་ནི་རྫོགས་པ་རེད། ང་ཚོ་རྩིས་ནང་གཅིག་ནོར་བ་ཡིན་ནའི་རྩིས་ཞིབ་ལྷན་ཁང་གིས་བཏོན་ཡོང་གི་རེད། ཨ་ནི་ཡང་གཅིག་ལན་རེ་རྒྱབ་ཀྱི་འགྲིག་པ་ཅིག་བཟོ་ཡ་ཡོད་རེད། ད་ཁྱེད་རང་ཚོས་གནང་ཡག་གི་རིག་གཞུང་དང་ལེགས་བྱང་གི་ལས་ཀ་དེ་ལ་ནོར་བ་ཡིན་ན། ལོ་རྒྱུས་ཀྱི་ནང་ནོར་དེ་འགྲོ་བཞག་གི་རེད། དེ་ཡི་སྐད་ཆ་ལྷང་ཚ་ལྷང་ཚ་བྱས་ནས་ཡལ་འགྲོ་ཡ་ཅིག་མ་རེད། པར་ནང་དེབ་ནང་ལ་པར་རྒྱབ་དུས་ཁར་གཅིག་ནོར་ཕྱིན་པ་ཡིན་ན་ཨ་ནི་དེབ་དེ་རྫོགས་རྫོགས་བར་དུ། མི་མང་པོ་ཅིག་གིས་དེ་དངོས་གནས་མེད་འགྲོ་བསམ་དྲན་ཡག་གི་མ་དག་རྒྱུན་འབྱམས་ཟེར་ཡག་ཡོང་ཡག་གི་ཉེན་ཁ་ཡོད་པ་ཅིག་རེད། བྱས་ཙང་ཁྱེད་རང་ཚོས་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་གི་ཆེད་དུ་ཕྱག་ལས་གནང་ཡ་དེ་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་འདི་ནང་ལ་ཡོད་པའི་མི་གཞན་པ་སུས་བྱས་ལས་གལ་ཆེ་བ་ཅིག་དང་གནད་འགག་ཆེ་བ་ཅིག་བྱས། ལོ་རྒྱུས་ཀྱི་དོན་སྙིང་ལྡན་པ་བྱས། རྩ་ཆེན་པོ་བྱས། ཕུགས་རྒྱང་རིང་པོ་ལ་ཡ་བོད་ཀྱི་བསྟན་སྲིད་ལ་ཕན་ནུས་འདྲི་ཡ་ཅིག་ཡིན་པ་དེ་ངོ་ཕྱིན་པ་གནང་ནས་ད་ལྟ་ཕན་ཆད་ལས་ཞེ་དྲག་གི་ཧུར་ཐག་གནང་ཡོད་རེད། ཨ་ནི་མ་འོངས་པ་ལས་ད་དུང་དེ་ལས་ཧུར་བརྩོན་ཆེ་བ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་ལ་ཡ། སྒྲིག་འཛུགས་ག་འདྲས་ཕྱིན་པ་ཡིན་ནའི། ཨིན་སི་ཊི་ཊུ་ཤན་ག་འདྲས་ཕྱིན་པ་ཡིན་ནའི། ཁོས་ཡར་རྒྱས་དེ་མུ་མཐུད་ནས་འགྲོ་དགོས་ཡ་ཅིག་ད། རྒྱ་སྐྱེད་དེ་མུ་མཐུད་ནས་འགྲོ་དགོས་ཡ་ཅིག་ཏན་ཏན་རེད། བྱས་ཙང་དེ་རིང་སང་ཉིན་འགྲོ་བ་མིའི་ཤེས་ཡོན་དང་རིག་གཞུང་ལེགས་བྱང་ག་འདྲས་ཕྱིན་པ་ཡིན་ནའི་དེ་ཡར་རྒྱས་བཏང་དུས་སྐབས་ལ་ཁང་པ་དང་འབྲེལ་བ་ཞེ་པོ་ཆགས་བསྡད་ཀྱི་འདུག་བ། ད་མ་གཞི་དེ་རིང་སང་ཉིན་རྐྱང་རྐྱང་ཡིན་མདོག་ཁ་པོ་མ་རེད་བསམ་འདུག་སྟོན་པ་འཇིག་རྟེན་དུ་བཞུགས་པའི་སྐབས་ལ་དགེ་འདུན་གྱི་སྡེ་དེ་ཚོ་ལ་ཡ། གཙང་ཁང་། ལས་ཀྱི་ཁང་པ། གཙུག་ལག་ཁང་ཟེར་ནས་དེ་ཚོ་དཔེ་རྒྱ་ཆེན་པོ་དེ་འདྲ་ཁང་པ་བརྩེགས་པ་500་ཡང་གནང་ཡོད་རེད། ཁང་པ་བརྩེགས་པ་500་ཟེར་དེ་ངས་ད་ལྟ་གོ་གི་མེད། ཐོག་བརྩེགས་500་ཟེར་དེ་དུས་ལོ་2500་སྔོན་ལ་ཁང་པ་ཐོག་བརྩེགས་500་བྱས་པ་དེ་ཡོད་མདོག་ཁ་པོ་མ་རེད་བསམ་འདུག་ད་ལྟ་ཡང་ཐོག་བརྩེགས་500་བྱས་པ་ཅིག་ཡོད་མ་རེད། ཡིན་ནའང་ཁང་པ་བརྩེགས་པ་500་ལ་སོགས་པ་གནང་བ་དང་། ལྷག་པར་དུ་གཙུག་ལག་ཁང་ཟེར་ཡ་དེ་ཕྱག་དཔེ་བཞག་ས་གི་གཙུག་ལག་བསྟན་བཅོས་བཞུགས་ས་གི་ཁང་པ་དེ་ལ་ཡ་གཙུག་ལག་ཁང་ཟེར་ནས་བི་ཧ་ར་ཟེར་ཡ་དེ་འདུག་ཟེར་ནས་བྱུང་བ་རེད། ང་ཚོ་བོད་པའི་ སྐད་ཀྱི་ནང་གཙུག་ལག་ཁང་ཟེར་དེ་ཡག་པོ་ཞེ་པོ་ཅིག་བསྒྱུར་ཡོད་རེད། བྱས་ཙང་དཔེ་མཛོད་ནང་ལོགས་ལ་ཡ། བཀའ་བསྟན་གྱི་གཙུག་ལག་ཞུ་བ་ཡིན་ཙང་ང་ཚོ་འདི་གཙུག་ལག་ཁང་ཅིག་ཆགས་ཀྱི་ཡོད་རེད། གཙུག་ལག་ཁང་ཆགས་པ་ནང་བཞིན་སྤོ་ལགས་རྨོ་ལགས་ཚོས་སྐོར་ར་བསགས་ས་ཅིག་ཆགས་བསྡད་ཡོད་རེད། དེ་དངོས་གནས་གཞན་སྤྱི་བཏང་དེབ་རྐྱང་རྐྱང་ཡོད་ས་གི་དཔེ་མཛོད་ལ་སྐོར་ར་རྒྱག་ཡག་གི་ཐ་སྙད་ཟེར་མཁན་ཡོད་མ་རེད་བ། བྱས་ཙང་ང་ཚོ་དེ་གཙུག་ལག་ཁང་རེད། བྱས་ཙང་གཙུག་ལག་ཁང་དེ་ཁང་པ་རྩིས་པ་500་བསྣམས་པ་ཡིན་དུས་སྐབས་ལ་རྒྱ་སྐྱེད་བྱེད་དགོས་ཀྱི་རེད། ཡིན་ད་གངས་ཅན་སྐྱིད་གཤོངས་ནང་མཎྜལ་ཚོམ་བུ་བཀོད་པ་ནང་བཞིན་ད་དཔེ་དེ་ཁེངས་ནས་ལུས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དཔེ་མཛོད་ཀྱི་ཡན་ལག་རྡ་རམ་ས་ལ་གི་ཕྱིར་ཐོན་ནས་བོམ་བེ་དང་པུ་ནེ་དང་ལྡི་ལི་ལ་སོགས་པ་དེ་ཚོའི་ནང་ལ་ཡ་རིམ་པས་ང་ཚོ་འཆར་གཞི་སྒྲིག་དགོས་ཡ་དང་དགོངས་པ་བཞེས་དགོས་ཡ་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དགོངས་པ་བཞེས་ཀྱི་ཡོད་རེད་ལ། མ་འོངས་པ་ལ་ཡ་ང་ཚོ་ཅིག་རྒྱ་ཆེ་ས་དང་ཐག་རིང་ས་རབ་ཅིག་གི་མཉམ་པ་ཅིག་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ང་རང་ཚོའི་ལས་དོན་དེ་ཏག་ཏག་འགྲུབ་པ་ཡིན་ན། རྒྱ་གར་གཞུང་ངོས་ནས་དཔལ་འབྱོར་གྱི་རྒྱབ་རྟེན་ཧ་ཅང་ཆེན་པོ་མེད་པ་ཡིན་ནའི། ལོ་རེ་ལས་ལོ་རེ་ཕྲན་བུ་མར་འགྲོ་ཡག་དང་ཨ་ནི་དེ་རྒྱུན་མ་ཆད་པ་ཅིག་ཡོང་ཡག་དེ་ང་རང་ཚོས་ཕལ་ཆེར་ཆ་བཞག་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་རེད། སོ་སོའི་འཆར་གཞི་བཟོ་ཐུབ་ཡག་དང་འཆར་གཞི་ལག་ལེན་བསྟར་ཐུབ་པ་བྱུང་བ་ཡིན་ན། དཔལ་འབྱོར་གྱི་མཐུན་རྐྱེན་དེ་ཙམ་དཀའ་ངལ་འཕྲད་ཀྱི་མ་རེད་བསམ་དྲན་གྱི་ཡོད། འབྱུང་འགྱུར་ལས། ད་ད་གིན་བཀའ་གནང་སོང་། དཔེ་མཛོད་དགོས་ཀྱི་འདུག་ཟེར་སྐད་ཆ་དེ་61 62ཀྱི་ལོ་ནས་ང་ཚོ་བཤད་བསྡད་ཡ་ཅིག་རེད། ང་ཚོ་ད་ཨ་ཕ་དེ་ངས་ཐོག་མ་ལབ་ས་དེ་ཀུན་བདེ་གླིང་། ཀུན་བདེ་གླིང་དེ་དུས་ཤེས་རིག་བཀའ་བློན་ཡིན་པའི་སྐབས་རེད། ང་དེ་འདྲ་བཤད་བསྡད་མྱོང་། ཨ་ནི་རྗེས་མ་དེ་བྱས་ནི་རྒྱ་མཚོ་ལགས་དམ་པ་དེ་ཡོད་པའི་སྐབས་ལ་ཡ་དེ་འདྲའི་སྐད་ཆ་ཡང་ཡང་བྱུང་བསྡད་པ་རེད། རྒྱ་མཚོ་ལགས་དང་མཉམ་དུ་དཔེ་མཛོད་ཀྱི་བི་ལུ་པི་རིན་ར་བ་འཁྱེར་ནས་ཚོགས་འདུ་མང་པོར་མཉམ་དུ་འགྲོ་མྱོང་། དེ་དུས་ང་ཚོ་ད་དེ་རོགས་བྱེད་མཁན་ཅིག་རག་ཨ་ཡོང་བསམ་བསམ་རབ་ཅིག་ཡོད་རེད། ད་ཡིན་ནའི་ཡག་ཤོས་གཅིག་ལ་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་དེ་སྤོས་སེ་གནང་བ་ཡིན་ཙང་དེའི་ཉེ་འཁྲིས་ཀྱི་དཔེ་མཛོད་ད་སྡེ་ཚན་མང་པོ་ཞིག་འདི་ནང་ས་ཆ་དེའི་འོག་ནས་ཆགས་ཐུབ་པ་བྱུང་བ་རེད། དེ་ནང་དཔེ་མཛོད་དེ་གཅིག་རེད། བྱས་ཙང་འདས་པའི་ཕྱག་ལས་གནང་མཁན་ཚོས་གི་ག་ཚོད་སྐུ་ངལ་བསྐྱོན་ཡོད་པ་དེ་ཤ་གསལ་པོ་རེད། ལོ་འགའ་རེ་ཕྱིན་པའི་སྐབས་ལ་རྒྱ་གར་གཞུང་གིས་མཐུན་འགྱུར་བྱེད་ཡ་བྱས་ཏེ་བསྐྱར་ཞིབ་བྱེད་དགོས་འདུག་ཟེར་ནས། 76ཡིན་འདྲ། 76ལོར་རྒྱ་གར་གཞུང་གིས་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་པ་རེད། བསྐྱར་ཞིབ་ཚོགས་ཆུང་ནང་ངའི་ཚོགས་མི་གཅིག་ཡིན། ང་ཚོ་འདིའི་བསྐྱར་ཞིབ་ཚོགས་ཆུང་དཔེ་མཛོད་ཐོག་ཁ་དེ་ཚོགས་བསྡད་པའི་དགོང་དག་དེ་ལ་ཨིན་དི་ར་གྷན་དྷི་གིས་ཛ་དྲག་དུས་རབས་གསལ་བསྒྲགས་བྱས་སོང་། བྱས་ཙང་ང་ཚོ་བསྐྱར་ཞིབ་ཚོགས་ཆུང་ནང་ལ་ཡོད་མཁན་ཚོ་བས་ད་ང་ཚོའི་སྙན་ཐོ་དེ་ག་པར་ཅིག་འགྲོ་གི་ཡོད། ག་རེ་ཆགས་འགྲོ་ཡོད་བསམ་བསམ་རབ་ཅིག་དྲན་མྱོང་། ཡིན་ན་ཡང་ཨི་མར་ཇེན་སི་ཁོ་རྒྱུན་རིང་པོ་ཅིག་མ་བསྡད་པ་རེད། ཟླ་བ་ཁ་ཤས་ཤིག་ནས་རྫོགས་ཕྱིན་པ་རེད། བྱས་ཙང་དེ་དུས་ཚོད་དེ་དེ་དང་འཁེལ་བ་ཡིན་ཙང་ད་ལྟ་གསལ་པོ་ཞིག་དྲན་གྱི་ཡོད། རྒྱ་གར་ཁོང་ཚོ་མི་བཞི་ཡིན་ན་ལྔ་ཡིན་ན་ཅིག་ཡོད་རེད། བོད་པ་ཕལ་ཆེར་ང་གཅིག་པུ་ཡིན་པ་ཡོད། དེ་འདྲ་བྱས་ནས་དེ་དུས་བསྐྱར་ཞིབ་བྱས། བསྐྱར་ཞིབ་བྱས་པའི་རྗེས་ལ་ཡ་ཏན་ཏན་རྒྱུན་གནས་ཐུབ་པ་དང་ཕྲན་བུ་ཅིག་གི་དངུལ་འབོར་མར་འགྲོ་ཡ་དེ་ནས་འགོ་ཚུགས་པ་རེད། དེ་ནས་ཀྱང་ད་ལྟ་བར་དུ་རྒྱ་གཞུང་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་རོགས་སྐྱོར་ཞུས་ཡོད་རེད། མ་འོངས་པ་ལ་ཏན་ཏན་ཞུ་གི་རེད་བསམ་གྱི་ཡོད། ད་གང་ང་རང་ཚོས་ཕྱག་ལས་ངོས་འཛིན་བྱེད་ཡ་དེ་མ་ནོར་ཅིག་ད་ཨ་ནི་ལག་བསྟར་གནང་ཡ་དེ་ཚད་ལྡན་པ་ཅིག་གནང་ཐུབ་པ་ཡིན་ན་མཐུན་རྐྱེན་ཁོ་ག་རེ་ཡིན་ན་འགྲིག་འགྲོ་ཡ་གི་གནས་སྟངས་ཅིག་རེད། ལྷག་པར་དུ་རང་སྐྱོང་གི་སྡེ་ཚན་བྱས་ནས་བཙན་བྱོལ་གཞུང་དང་ཐད་ཀར་འགྲོ་སོང་དང་སྒྲིག་འཛུགས་གཉིས་ཆ་གི་ཐོག་ལ་འབྲེལ་བ་མེད་པ་དེ་ཤག་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ཕུགས་རྒྱང་རིང་པོའི་ དུས་ཚོད་ལ་ཡ་འདི་ཡང་གནས་ཚུལ་གལ་ཆེན་པོ་ཞིག་རེད་ཅེས་མ་འོངས་པ་ལ་ད་ག་རང་རྒྱུན་འཛིན་རྒྱུན་གནས་ཐུབ་དགོས་ཡ་དང་། ལྷག་པར་དུ་རྒྱ་གར་གྱི་ནང་དེབ་སྐྱེལ་བྱས་པའི་ཚོགས་སྡེ་གི་ངོ་བོ་དེ་ཉམས་པ་མེད་པ་བྱས་ནས་སྲུང་སྐྱོབ་བྱེད་དགོས། དེ་ལ་བརྟེན་ནས་རྒྱ་གར་གཞུང་གི་ཁྲིམས་ཀྱི་འོག་ལ་དགོས་མཁོ་ཡོད་པའི་རྩིས་དང་སྒྲིག་འཛུགས་གཉིས་ཆ་གི་ལས་དོན་བྱས་ཏེ་ཆ་ཚང་དུས་ཐོག་ལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། གནང་གི་ཡོད་རེད་ལ་མ་འོངས་པ་ལ་དེ་ཚོར་ད་དུང་ཐུགས་སྣང་ཆེ་གནང་དགོས་འདུག་ཞུ་ཡ་ཡིན།